ད་ལམ་རྒྱ་ནག་ཡུན་ནན་ཞིང་ཆེན་གྱི་ལྟེ་བའི་གྲོང་ཁྱེར་ཁོན་མིན་དུ་རྒྱལ་སྤྱིའི་སྣ་མང་སྐྱེ་དངོས་དང་འབྲེལ་བ་གི་ཚོགས་ཆེན་ཟིག་འཚོགས་བཞིན་པ་དང་། རིང་མིན་ཡོ་རོབ་དབྱིན་ཇིའི་རྒྱལ་ཁབ་ཏུ་གོ་ལའི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་ཟིག་སྤྱི་ཟླ་10་པ་གི་ཚེས་པ་31་ནས་སྤྱི་ཟླ་11་པ་གི་ཚེས་པ་12་ཀྱི་བར་འཚོགས་བཞིན་པ་ལ་དམིགས་ཏེ། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས། ཡུན་གནས་མི་ཐུབ་པ་གི་འབྱུང་འགྱུར་གྱི་བོད་ཀྱི་ཁོར་ཡུག་གནས་བབ་ཀྱི་ཐོག་ཛ་དྲག་སྙན་ཐོ་ཟིག་བཏོན་ཡོད་ཅིང་། ཨ་ནི་བོད་ཀྱི་ཁོར་ཡུག་དེ་ཧ་ཅང་གི་ད་འཛམ་བུ་གླིང་སྤྱི་ལ་ཡ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་ར། བོད་ནང་ལོགས་ཀྱི་ཁོར་ཡུག་འགྱུར་ལྡོག་ཐེབས་པ་ཡིན་ན་དེའི་གི་ཤུགས་རྐྱེན་གྱིས་ཨ་ནི་ཨེ་ཤི་ཡ་སྤྱི་དང་ད་ཨ་ནི་ཅིག་འཛམ་གླིང་ཁྱོན་ཡོངས་ལ་ཡ་གནམ་གཤིས་འགྱུར་ལྡོག་དང་ཁོར་ཡུག་འགྱུར་ལྡོག་གཙང་ཆུ་གི་འབབ་རྒྱུན་དང་མཁའ་རླུང་གི་རྒྱུན་འཁོར་དང་མང་པོ་ཅིག་ལ་ཡ་ཤུགས་རྐྱེན་ཐེབས་ཡོང་གི་ཡོད་ར། བྱས་ཙང་དེ་ཡིན་ཙང་ཨ་ནི་ཁོར་ཡུག་འགྱུར་ལྡོག་གི་ཚོགས་ཆེན་འདི་སྒང་ལ་ཡ་བོད་ཀྱི་ཨ་ནི་ཁོར་ཡུག་གི་གནས་བབ་སྒང་ནས་གླེང་སློང་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་ཆགས་ཡོད་ཙང་དེ་རེད། ཡང་སྙན་ཐོ་དེའི་ནང་རྒྱ་ནག་ནི་འཛམ་གླིང་གི་མཁའ་རླུང་འབག་བཙོག་བརྒྱ་ཆ་30་བཟོ་མཁན་དེ་ཡིན་ན་ཡང་། རྒྱ་ནག་གཞུང་གིས་ཁོར་ཡུག་སྲུང་སྐྱོབ་ཀྱི་མིང་ཐོག་ནས་བོད་ནང་འབྲོག་པ་གནས་སྤོས་སོགས་བོད་མིའི་འཚོ་གནས་ལ་དོ་ཕོག་ཚབས་ཆེན་གཏོང་གི་ཡོད་པས། རྒྱལ་སྤྱིའི་འགྲོ་ལུགས་ལྟར་རྒྱ་ནག་གཞུང་གིས་བོད་མི་ཚོར་ཁོར་ཡུག་གུན་གསབ་མ་སྤྲད་པ་དེ། ཁོར་ཡུག་ཚོགས་ཆེན་དུ་གླེང་དགོས་པའི་གལ་གནད་ཆེ་ཤོས་ཤིག་ཡིན་པ་སྙན་ཐོའི་ནང་འཁོད་པ་འགྲེལ་བརྗོད་གནང་གི་འདུག། བོད་ཀྱི་སྲོལ་རྒྱུན་གྱི་འབྲོག་པ་དེ་ཚོ་ཚུར་གྲོང་པ་ལ་སྤོས་རྗེས་ཨ་ནི་ཁོང་ཚོ་གི་ཅིག་འབྲོག་ལས་ཀྱི་འཚོ་ཐབས་དེ་མེད་པ་ཆགས་ཙང་རང་བཞིན་གྱི་གྲོང་པ་གི་སྒང་ནས་ད་ཁོང་ཚོ་ལ་ཡ་ཅིག་ལག་རྩལ་གསར་བ་དང་དེ་འདྲའི་གང་ཡང་མེད་པ་ཙང་ནི་རང་བཞིན་གྱི་འཚོ་གནས་ལ་ཡ་དོ་ཕོག་ཤུགས་ཆེན་པོ་འཕྲད་དེ་དཀའ་ངལ་ཤུགས་ཆེན་པོ་འཕྲད་དེ་དེ་འདྲའི་གནས་སྟངས་ཤིག་ཆགས་ཡོད་རེད། བྱས་ཙང་དེ་འདྲའི་གི་ཨ་ནི་ང་ཚོའི་སྲོལ་རྒྱུན་གྱི་འཚོ་ཐབས་ལ་བརྡབ་གསིག་ཤུགས་ཆེན་པོ་ཅིག་ཐེབས་བཞག་དེ་ཐེབས་པ་ཙམ་མ་ཟད་ཀྱི་དེ་ལ་དཔག་པའི་ཨ་ནི་ཅིག་རྒྱ་ནག་གཞུང་གི་ངོས་ནས་བོད་ནང་ལོགས་ལ་ཡ་ཨ་ནི་ཅིག་ཁོར་ཡུག་གུན་གསབ་ཚུལ་དང་མཐུན་པ་ཞིག་སྤྲད་ཀྱི་མི་འདུག་བྱས་ཙང་དེའི་གི་གནད་དོན་དེ་གལ་ཆེ་ཤོས་ཆགས་བསྡད་ཡོད། བོད་ནང་ཆེད་བསྐྱོད་ཀྱིས་བོད་ཀྱི་ཁོར་ཡུག་ལ་ཉམས་ཞིབ་གནང་མཁན་བློ་བཟང་དབྱངས་མཚོ་ལགས་ནས། གནམ་གཤིས་ཚ་དྲོད་ནི་བོད་ལ་འཛམ་གླིང་གི་ཡུལ་གཞན་དང་བསྡུར་ན། ལྡབ་གཉིས་གསུམ་གྱིས་ཡར་འཕར་བཞིན་པ་གི་རྐྱེན་གྱིས་བོད་ཀྱི་གཏན་འཇགས་འཁྱགས་རོམ་བཞུར་ཏེ། གཙང་བོ་ཆེ་ཁག་གི་མགོ་ཁུངས་སྐམ་འགྲོ་བ་དང་མཁའ་རླུང་རྫོར་པོ་འཁྱགས་དར་དུ་འཛིན་མི་ཐུབ་པ་གི་དཀའ་ངལ་ཡོད་པར་བརྟེན། དེ་ལ་དོ་སྣང་ཡོང་བར་ཁོར་ཡུག་ཚོགས་ཆེན་དུ་རྒྱ་ནག་ལ་གནོན་ཤུགས་སྤྲོད་རྒྱུ་གལ་ཆེན་ཡིན་པ་དང་། ད་ལྟ་བོད་ནང་ཁོར་ཡུག་གི་ཛ་དྲག་གནས་སྟངས་ཆེ་ཤོས་ཟིག་ནི། གཏེར་ཁ་སྔོག་འདོན་གྱིས་ཁོར་ཡུག་ལ་གཏོར་བཤིག་ཚབས་ཆེན་ཐེབས་བཞིན་པ་འགྲེལ་བརྗོད་གནང་གི་འདུག། ད་ང་རང་གི་མཐོང་སྣང་གི་བྱས་ན་ད་བོད་ནང་ལ་ག་སོ་གཏེར་ཁ་སྔོག་ཡས་ཀྱི་ས་དཔེ་ལས་གཞི་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་འདུག་གང་ཡིན་ཟེར་ན། ད་བོད་ནང་ལ་གཏེར་ཁ་དེ་འདྲ་སྔོག་པའི་སྐབས་ལ་ཨ་ནི་དེའི་ས་གནས་ས་ཐོག་གི་མི་དེ་ཚོ་ས་ཆ་སོ་སོ་ས་ཆ་གི་རང་ཁུངས་ནས་མར་ཕུད་ནས་བཏང་བཞག་ཡས་ཀྱི་གནས་ཚུལ་གཅིག་དང་། གཏེར་ཁ་སྔོག་པ་ཡིན་ན་བོད་ཀྱི་ས་དང་ཨ་ནི་དེ་འདྲའི་མང་པོ་ཅིག་རི་དང་དེ་འདྲའི་མང་པོ་ཅིག་འཕྲོ་བརླག་འགྲོ་གི་ཡོད་པའི་དཀའ་ངལ་གཅིག་བྱས། ཨ་ནི་དེའི་གི་ད་གཏེར་ཁ་སྔོག་པའི་སྐབས་ཀྱི་རྫས་དེ་ཚོ་ཆུ་བོ་གི་ནང་ལ་མར་ཐིམ་པ་ཡིན་ན་ཆུ་བོ་ནང་ལ་བཏང་དུས་སྐབས་ལ་ཆུ་དེ་ཁོ་རང་རང་བཞིན་གྱི་བཙོག་པོ་ཆགས་ཡ་གཅིག་དང་། རྒྱ་གར་གྱི་ཁོར་ཡུག་སྲུང་སྐྱོབ་པ་མེར་ཛ་རག་མན་ལགས་ནས། བོད་མཐོ་སྒང་ནི་བོད་ཙམ་མ་ཟད་ཧི་མ་ལ་ཡའི་རི་རྒྱུད་དུ་ཧ་ཅང་གལ་གནད་ཆེན་པོ་ཆགས་ཡོད་པ། ཉེ་ལམ་ས་གནས་ལ་ཞིབ་འཇུག་སྙན་ཐོ་ཁག་ཏུ་ཐོན་བཞིན་པ་སོགས་འགྲེལ་བརྗོད་གནང་གི་འདུག། དེ་ལས་ཀྱང་རིང་མིན་རྒྱལ་སྤྱིའི་གནམ་གཤིས་འགྱུར་ལྡོག་ཚོགས་ཆེན་དུ། བོད་ཀྱི་ཁོར་ཡུག་གི་སྐོར་གླེང་སློང་གལ་གནད་ཆགས་དོན་གཅིག་ནི། རྒྱ་ནག་གཞུང་གོ་ལའི་གནམ་གཤིས་འགྱུར་ལྡོག་གི་འཛིན་སྐྱོང་འགོ་ཁྲིད་དུ་ཐོན་རྩིས་བྱས་ན། བོད་ནང་གི་ཁོར་ཡུག་གནས་སྟངས་ཀྱི་ཐོག་དང་ལྷག་པར་ཁོང་ཚོའི་ཁོར་ཡུག་སྲིད་ཇུས་ནི་དམ་དྲག་སྟངས་འཛིན་ཡིན་མིན་གྱི་དྲི་བ་གཏོང་ཆོག་ཅིང་། བོད་ཀྱི་སྐྱེ་ཁམས་ཁོར་ཡུག་ནི་གནམ་གཤིས་བདེ་འཇགས་ཀྱི་ཐོག་ཧ་ཅང་གལ་ཆེན་རེད་ཅེས་འགྲེལ་བརྗོད་གནང་སོང་ལ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་སྤྱི་ཟླ་10་པ་གི་ཚེས་པ་11་གི་ཉི་མ་བཏོན་པ་གི་ཁོར་ཡུག་སྙན་ཐོ་དེར། གནམ་གཤིས་འགྱུར་ལྡོག་གིས་བོད་མིའི་འཚོ་གནས་ལ་ཤུགས་རྐྱེན་ཆེན་པོ་ཐེབས་བཞིན་པ་ཡིན་ན་ཡང་། རྒྱ་ནག་ནི་ད་དུང་ཡང་འཛམ་གླིང་གི་རྡོ་སོལ་དང་ཟངས་ལྕགས་ཧ་ཡང་སོགས་ཀྱི་ཐོན་སྐྱེད་པ་ཆེ་ཤོས་དེ་ཡིན་པ་དང་། རྒྱ་ནག་གཞུང་གིས་བོད་ནང་ལྕགས་གླིང་མང་བོ་བཟོ་སྐྲུན་སོགས། བོད་ལ་ཁ་གཡར་ནས་སོ་སོ་ཁོར་ཡུག་སྲུང་སྐྱོབ་པ་ཟིག་ཡིན་པ་གི་རྣམ་འགྱུར་སྟོན་ཅི་ཐུབ་བྱེད་བཞིན་པ་རེད་དེ། ད་རུང་ཡང་རྒྱ་ནག་ནི་འཛམ་གླིང་གནམ་གཤིས་འགྱུར་ལྡོག་གི་རྐྱེན་རྩ་ཆེ་ཤོས་སུ་གྱུར་པ་གསལ་སྟོན་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་བསྒྲིགས་གནང་མཁན་དོན་ཡོད་གཉིས་ཀ་ཡིན།